གནང་དགོས་རེད། ཨ་ནི་བློས་གཏོང་གནང་བ་དེ་རྩ་ཆེན་པོ་རེད། འཚེ་བ་དང་འཚེ་བ་མེད་པའི་གི་དབྱེ་བ་ཕྱེ་དགོས་བྱུང་ན་ད་ཀུན་སློང་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་དེ་འཛམ་བུ་གླིང་ལ་ཡང་འགྲེལ་བཤད་རྒྱག་དགོས་ནས་ད་འགྲེལ་བཤད་རྒྱག་སྟངས་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་བོད་ནང་ལོགས་ལ་ཡང་ཅིག་བློས་གཏོང་གནང་བཞག་པ་དང་ད། རྩ་ཆེ་བའི་སྐུ་སྲོག་དེ་མཆོད་མེ་ཕུལ་ཡས་འདི། འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ལས་འགུལ་རྒྱ་ཆེ་ཤོས་ཅིག་ཡིན་བསྡད་པ་གནས་ཚད་མཐོ་ཤོས་ཡིན་པ་འདི་ང་ཚོས་ངོས་ལེན་བྱེད་དགོས་ཡས་དང་གུས་བརྩི་ཞུ་དགོས་ཡས་ཅིག་རེད། སྤེན་པ་ཚེ་རིང་གིས་རང་ལུས་མེར་སྲེག་བཏང་པ་ཡིན་ན་འཚེ་བ་ཡིན་མདོག་མདོག་སྒང་ནས་སྐད་ཆ་བཤད་ཀྱི་འདུག་བ། འཚེ་བ་ཡིན་དང་མ་ཡིན་སྐོར་ལ་ད་ལྟ་རྩོད་པ་ཡོད་རེད། རྩོད་གཞི་ཡོད་རེད་ཟེར་ནས་ཁོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་སྐད་ཆ་བཤད་དགོས་ཡ་ཡོད་རེད་བས། ཁོས་སྐད་ཆ་དེ་འདྲ་བཤད་ནས་ཁོ་སུ་ལ་གོ་རྒྱུ་གཏོང་གི་ཡོད་རེད། ད་དངོས་ཡོད་ཀྱི་འཚེ་བ་ཟེར་ཡ་དེ་མི་གཞན་པ་ལ་གནོད་པ་བྱས་པ་ཡིན་ན་དེ་འདྲའི་འཚེ་བ་སྒང་ལ་འགྲོ་གི་ཡོད་རེད་བ། ལྷག་པར་དུ་དྲག་པོ་སྒང་ནས་གནོད་པ་བྱས་པ་ཡིན་ན། དེ་རེད་མ་གཞི་སོ་སོ་ལ་གནོད་པ་བྱས་པ་དེ་འཚེ་བ་ཡིན་པ་ཡིན་ན་དེ་ནི་མ་ཧཱ་གན་དྷི་ཁོ་རང་ཡིན་པ་ཡིན་ན། སྲིད་སྤྱི་འགོ་བཞིན་གྱི་ཁ་ལག་མང་པོ་ཟ་གི་ཡོད་མ་རེད་པ། སོ་སོ་ལ་སྡུག་པོ་གཏོང་གི་ཡོད་རེད་པ། ཁ་ལག་མ་ཟ་བ་ཡིན་ན། ད་དེ་འདྲ་ཡིན་པ་ཡིན་ན་དེ་ནི་ག་རེ་རེད། ད་འཚེ་བ་རེད་པས། དེ་ནི་ཆོས་ལུགས་ནང་ལུགས་ཀྱི་སྨྱུང་གནས་ཀྱི་བསྡད་ཡོད་རེད་པ། དེ་ཡང་འཚེ་བ་རེད་པས། མ་རེད་པ། དེ་འདྲ་ལ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། དེ་ལ་གོ་སྒྲིག་སྐལ་བཟང་ཕུན་ཚོགས་ཀྱིས་དངོས་གནས་འགྲེལ་བཤད་ཡག་པོ་ཞིག་རྒྱག་ཤག་རྩ་ཆེན་པོ་རེད། འཚེ་བ་དང་འཚེ་བ་མེད་པའི་གི་དབྱེ་བ་ཕྱེ་དགོས་བྱུང་ན་ད་ཀུན་སློང་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་དེ་འཛམ་བུ་གླིང་ལ་ཡང་འགྲེལ་བཤད་རྒྱག་དགོས་ནས་ད་འགྲེལ་བཤད་རྒྱག་སྟངས་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། གལ་སྲིད་ཀུན་སློང་ལ་འགྲེལ་བཤད་རྒྱག་དགོས་པ་ཡིན་ན་ཏན་ཏན་གི་ཁོ་རང་གི་ཀུན་སློང་དེ་མི་གཞན་པ་ལ་འཚེ་བ་མི་བྱེད་ཡ་དང་གནོད་པ་མི་བྱེད་ཡ་ཆེད་དུ་ཡིན་པ་ཙམ་ཞིག་མ་ཟད་བོད་མི་རིགས་སྐྱོབ་པའི་ཆེད་དུ་ཡིན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྩ་བ་ཉིད་ཀྱི་འཚེ་བ་ལ་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ཀུན་སློང་ལ་རག་ལས་ཀྱི་ཡོད་རེད་བ། ཧ་གོ་གི་མེད་མདོག་མདོག་སྒང་ནས་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་སྐད་ཆ་བཤད་དགོས་ཡ་ཡོད་མ་རེད་བ། ལོ་རྒན་རང་བཙན་སྐུ་གྲོངས་པའི་སྐབས་སུ་ག་རེ་བྱས་ནས་ཁོ་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། སུ་ལ་གོ་ཡ་དང་སུ་ལ་གོ་རྒྱུ་གཏོང་གི་ཡོད་རེད་སྤེན་པ་ཚེ་རིང་། ཧ་གོ་དགོས་ཡ་གི་ལོ་རྒན་རང་བཙན་གི་ལོ་ཏག་ཏག་ཞིག་ཤེས་ཀྱི་ཡོད་མ་རེད། ཡང་མིན་ན་ཁ་ནོར་དུ་ཡོད་རེད། ཡང་མིན་ན་དོན་དག་ནོར་དུ་ཡོད་རེད། ལོ་42རེད་ནས་སྐད་ཆ་བཤད་ཀྱི་འདུག་བ། ལོ་42རེད་མི་འདུག་བ། དགུང་ལོ་52རེད་འདུག་བ། མེས་པོ་དམ་པ་གན་དྷི་གི་འཚེ་མེད་ཞི་བའི་ལམ་གྱི་ཐབས་ལམ་གྱི་གནས་ཚད་མཐོ་ཤོས་དེ་ག་འདྲས་ཅིག་སླེབས་དགོས་ཀྱི་རེད་ཟེར་ལབ་ཡིན་ན། དགྲ་བསད་མ་དགོས་པར་རང་ཤི་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་རིང་བློ་དགའ་རང་བཙན་ལགས་ཀྱིས་རང་སྲོག་བློས་བཏང་ཡ་འདི། རྒྱ་མིའི་དཔོན་རིགས་ལ་ཁ་གཏད་བཅག་ཐུབ་ཀྱི་རེད། དགྲ་མང་པོ་བསད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་དེ། ཡིན་ན་ཡང་འདི་བསད་མ་དགོས་པའི་ཐོག་ནས་སོ་སོའི་རྩ་ཆེ་བའི་སྐུ་སྲོག་དེ་མཆོད་མེ་ཕུལ་ཡས་འདི། འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ལས་འགུལ་རྒྱ་ཆེ་ཤོས་ཅིག་ཡིན་བསྡད་པ་གནས་ཚད་མཐོ་ཤོས་ཡིན་པ་འདི་ང་ཚོས་ངོས་ལེན་བྱེད་དགོས་ཡས་དང་གུས་བརྩི་ཞུ་དགོས་ཡས་ཅིག་རེད། གོ་སྒྲིག་སྐལ་བཟང་ཕུན་ཚོགས་ཀྱིས་གསུངས་པ་དང་ནང་བཞིན་དུ་རེད། དངོས་གནས་ཡག་པོ་གསུངས་འདུག་དེ་ནས་ཁ་ཅིག་གིས་ལོ་རྒན་རང་བཙན་གྱི་སྐུ་ལུས་མེ་མཆོད་ཕུལ་བ་དེ། སྤེན་པ་ཚེ་རིང་གཞུང་ལ་བཀའ་ཤག་གཞུང་ལ་རྩ་བ་ནས་སྐྱོན་བརྗོད་བྱེད་མི་ཆོག་ཡ། ད་མ་འོངས་པ་བཀའ་ཤག་གཞུང་གི་སྤེན་པ་ཚེ་རིང་གཞུང་གི་ག་རེ་ལས་པ་ཡིན་ནའང་ལགས་སོ་ལགས་སོ་ཟེར་ནས་བསྡད་ཡ་གི་ཆེད་དུ་རེད་མདོག་མདོག་སྒང་ནས་དེ་འདྲ་གི་སྒྲུབ་ནས་འགྲོ་གི་འདུག་བ། དེ་མ་རེད་བ། ལོ་རྒན་རང་བཙན་གྱི་སྐུ་ལུས་མེ་མཆོད་ཕུལ་ཡ་དེ་བོད་པ་ཆོལ་ཁ་གསུམ་མཐུན་སྒྲིལ་ཡག་པོ་ཅིག་ཡོང་བ་དང་། བོད་པ་ལ་རང་བཙན་རག་ཆེད་དུ་ཁོ་རང་སྐུ་ལུས་མེ་མཆོད་ཕུལ་ཡོད་རེད། བོད་པ་ལ་མཐུན་སྒྲིལ་ཡོང་དགོས་ཡ་དེ་ཡང་ཆོལ་ཁ་གསུམ་གཅིག་གྱུར་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དངོས་གནས་དྲང་གནས་ཀྱི་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་དགོས་པ་ཡིན་ན་སྒང་ནས་བསྡད་མཁན་གྱི་ལྷག་པར་དུ་བཀའ་ཤག་དེ་ཚོས་དྲང་མོ་དྲང་རྐྱང་བྱས་ནས་འགྲོ་དགོས་རེད། སྒང་ནས་བསྡད་མཁན་གྱི་བཀའ་ཤག་དེ་ཚོས་ཆབ་སྲིད་བདག་པོ་འཁྲབ་ནས་དེ་འདྲ་བྱས་འགྲོ་བ་ཡིན་ན་དེ་ནས་བོད་པ་མཐུན་པོ་ཆགས་ཡོད་མ་རེད། མཐུན་པོ་ཆགས་དགོས་པ་ཡིན་ན། གཙོ་བོ་སྒང་ནས་དབང་ཆ་ཡོང་མཁན་དང་དེ་ནས་ལྷག་པར་དུ་བཀའ་ཤག་གི་དྲང་མོ་དྲང་རྐྱང་སྒང་ནས་འགྲོ་དགོས་ཡོད་རེད། དེ་འདྲ་བྱས་ནས་མ་ཤེས་པ་ཞིག་གི་ངོ་མ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་རྒྱ་མིའི་གསང་ཉུལ་བ་རེད་ཟེར་ནས་དེ་འདྲ་གི་རྒྱ་གར་གི་གསང་བ་ལས་ཁུངས་དེ་འདྲ་རེད་ཟེར་ནས་བདེ་སྲུང་ལས་ཁུངས་བེད་སྤྱོད་བཏང་ནས་དེ་འདྲ་བྱས་སོང་། དེ་ནས་གནས་ཆུང་བེད་སྤྱོད་བཏང་ཤེས་ནས་དགེ་ལུགས་པའི་སྤྱི་འཐུས་གཉིས་ཀྱི་སྐུ་མདུན་ལ་མཚན་སྨད་བྱེད་མཁན་རེད་ཟེར་ནས་དེ་འདྲ་གི་ཐག་བཅད་པ་དེ་འདྲ་བྱས་ཡོད། དེ་འདྲ་བྱས་ནས་ཆབ་སྲིད་ནག་པོ་རྐྱང་རྐྱང་དབང་ཆ་ཡོང་མཁན་གི་མི་དེ་ཚོས་ལྷག་པར་དུ་བཀའ་ཤག་གི་དེ་འདྲ་བྱས་འགྲོ་བ་ཡིན་ན་བོད་པ་ཆོལ་ཁ་གསུམ་ནམ་ཡང་མཐུན་པོ་ཆགས་ཀྱི་མ་རེད། གང་ནས་ཀྱི་སྐུ་ངོ་འདི་ཚོ་དང་དེ་ནས་དགའ་ལྡན་ཕོ་བྲང་གི་གྲོང་ཁྱེར། དེ་ནས་དབང་ཆ་ཡོང་མཁན་འདི་ཚོས་ཆབ་སྲིད་ནག་པོ་མ་འཁྲབ་པ་ཡིན་ན་དེ་ནས་བོད་པ་ཚོ་དེ་འཆམ་པོ་དང་མཐུན་པོ་ཡོང་བ་དེ་བརྒྱ་ཆ་100གི་རེད། དོགས་པ་ཁོ་རང་ཡོད་མ་རེད། དེ་ནས་ཁག་ཅིག་གིས་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ་དཔེ་དེ། ལོ་རྒན་རང་བཙན་སྐུ་འཚོ་བའི་སྐབས་སུ་མི་ཡག་པོ་ཅིག་བརྩི་གི་ཡོད་མ་རེད། སྐུ་མདུན་སྐུ་ལ་མི་བརྩི་མཁན་གྱི་གྲས་རེད་ཟེར་ནས་བསོད་ནམས་དབང་འདུས་ཀྱིས་གསུངས་པ་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་ནས་མི་ཁག་ཅིག་གིས་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་མ་རེད་བ། བསོད་ནམས་དབང་འདུས་ཀྱིས་སྐད་ཆ་བཤད་པ་དེ་དངོས་ཡོད་གནས་ཚུལ་སྒང་ནས་བཤད་ཀྱི་ཡོད་རེད། ད་ཁོ་རང་གི་བོད་པའི་སྤྱི་ཚོགས་ཟེར་གྱི་འདུག་བོད་པའི་སྤྱི་ཚོགས་ད་མ་རེད། བོད་པའི་སྤྱི་ཚོགས་ནང་ནས་ཀྱི་ད་ཕྱེད་ཀ་ཙམ་ཟེར་རེད། དེ་ཚོས་དེ་འདྲ་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། ལོ་རྒན་རང་བཙན་མི་ཡག་པོ་མ་རེད་ཟེར་ནས་ཁོ་རང་ཚོ་ སྐད་ཆ་བཤད་ཀྱི་ཡོད་རེད། དེར་མ་ཟད་ད་ང་ཚོ་ཤོག་གི་བོད་པའི་སྤྱི་ཚོགས་དེ་ཚོ་ཡིན་པ་ན་བློ་དགའ་རང་བཙན་མི་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་ཁོ་ངོ་མ་ནས་ཁོ་ད་ལྟ་བར་དུ་སྐད་ཆ་བཤད་ཀྱི་ཡོད་པ་དེ་རེད། ཡིན་པ་ཡིན་ནའང་བསོད་ནམས་འདི་ཁ་ཡོད་མ་རེད། ད་ཁོ་རང་གི་དེ། བོད་པ་གི་སྤྱི་ཚོགས་གཤིས་ཀ་འདྲ་བོ་སྐད་ཆ་བཤད་ན་རིང་དུ་ཡོད་རེད་པ། ཡིན་ནའང་ཁོ་རང་གི་ང་སྤྱི་ཚོགས་ནང་ལོགས་ནས་ཁོ་ཡག་པོ་བརྩི་གི་ཡོད་མ་རེད། དེ་འདྲ་གསུང་གི་འདུག་ཤུགས་ཆེ་ནས་ཁ་བརྗོད་མ་རེད། ཁོ་རང་གི་འདི་བསོད་ནམས་དབང་འདུས་ཁོ་རང་གི་སྤུན་ཀྱག་ཅིག་ད་ལྟ་དེ་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་གི་ཨ་ཕྲུག་ཡོད་ན་མེད་ན་བོད་དེ་དབུས་གཙང་གི་ཆོལ་ཁ་གི་ཤུར་བྱེད་མཁན་ཡོད་ན་མེད་ན་དེ་འདྲ་རེད་ཟེར་གི་འདུག་ད་དེ་ཚོ་ཏན་ཏན་གི་སྐད་ཆ་དེ་འདྲ་བཤད་ཡོད་རྒྱུ་དེ་འདྲ་བོ་བསམ་གི་ཡོད། ག་རེ་ཟེར་བ་ན་ཁོ་རང་ནང་མི་ཆགས་འདུག་ནང་མི་གི་ནུས་ཤུགས་སྤྲད་པ་ཡིན་ན། མི་ནང་ལོགས་ཀྱི་ནུས་ཤུགས་ཤིག་དེ་སོ་སོ་གི་ནང་མི་དེ་ཚོའི་ནུས་ཤུགས་སྤྲད་ན་ནུས་ཤུགས་ཞེ་པོ་ཅིག་ཡོད་རེད་བ། དེ་རེད་མ་གཏོགས་བློ་དགའ་རང་བཙན་མི་ཡག་པོ་མ་རེད་ཟེར་མཁན་དེ་བོད་པ་གི་སྤྱི་ཚོགས་ཚང་མ་མ་རེད། ད་མི་ཁག་ཅིག་གི་སོ་སོ་གི་ཉེ་འཁོར་གི་མི་དེ་ཚོས་སྐད་ཆ་བཤད་ནས་གི་ཡག་པོ་མ་རེད་ལབ་པ་ཡིན་ན། དེ་ནས་འཛམ་བུ་གླིང་མི་ཚང་མ་གི་སྤྱི་ཚོགས་ཚང་མ་གི་མི་དེ་ཡག་པོ་མ་རེད་ལབ་ཀྱི་ཡོད་ཤག་གི་དེ་འདྲ་ང་ཚོ་མི་ཟེར་དེ་ནོར་བ་འཁྲུལ་ནས་དེ་འདྲ་གི་བསམ་བློ་བྱེད་ཀྱི་འདུག་བ། ཡིན་པ་ཡིན་ནའང་དེ་ལྟ་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ནས་གི་ཡིན་པ་ཡིན་ནའང་བློ་དགའ་རང་བཙན་མི་ཡག་པོ་མ་རེད་ཟེར་མཁན་དེ་བོད་པ་གི་སྤྱི་ཚོགས་གཤིས་ཀ་ཙམ་ཙམ་རེད་མ་གཞི་གཞན་པ་མ་རེད།